ལགས་སོ། ད་དེ་རིང་ང་ཚོ་ད་དཔལ་བཀའ་རྙིང་བཤད་སྒྲུབ་གླིང་གི་ད་གཞི་རིམ་གྱི་སློབ་གྲྭའི་ཨ་ནི་རིག་རྩལ་འགྲན་བསྡུར་ད་དེ་རིང་བདུན་ཕྲག་གསུམ་པ་དེ་རེད། ཨ་ནི་བདུན་ཕྲག་གསུམ་པ་དེ་ད་ང་ཚོ་བོད་ཡིག་རེད་བ། ཨ་ནི་བོད་ཡིག་དེ་ཆགས་བསྡད་པ་རེད། ཨ་ནི་ད་དང་པོ་དེ་རིག་རྩལ་འགྲན་བསྡུར་ལ་ཨ་ནི་ཞུགས་མཁན་དེ་ན་དེ་སློབ་ཕྲུག་ཚོ་རེད་བ། འདི་ང་ཚོ་སྒྲིག་གཞི་འདུག་བ། སྒྲིག་གཞི་ཁོ་རང་གི་ཁྲིམས་བརྗོད་དགོས་འདུག་བ། དེ་ཁྲིམས་དེ་ངས་མར་གསལ་བཤད་བྱེད་ཀྱི་ཡང་ཁྱེད་རྣམ་པ་ཡག་པོ་བྱས་ནས་གསན་རོགས་བྱེད་རེད་བ། དེ་སྡེ་པ་དེ་ཚོ་རེད་བ། ང་ཚོ་སྡེ་པ་ལྔ་ཡོད་བ། དེ་སྡེ་པ་ལྔ་སློབ་ཕྲུག་དེ་ཚོ་ཨ་ནི་འདི་ཁྲིམས་སྒྲིག་གཞི་དེ་མར་ཞུ་གི་ཡིན། འདི་མར་གསན་རོགས་བྱེད། དྲི་བ་སྡེ་ཚན་དང་པོ་ཟེར་བ། སྡེ་ཚན་དང་པོ་གདམ་ག་ཡོད་པའི་དྲི་བ། གདམ་ག་ཡོད་པ་ཧ་གོ་བ། ང་ཚོ་ཨོབ་ཤན་དྲི་བ་ལབ་ཀྱི་རེད་བ། དྲི་བ་བཞི་སྤྲད་ཀྱི་ཨོབ་ཤན་སྤྲད་ཀྱི་ཡོད་དེ་རེད། གདམ་ག་ཡོད་པའི་དྲི་བ། ད་ཁྱོན་བསྡོམས་ལ་དྲི་བ་44ཡོད་རེད། ཨ་ནི་དྲི་བ་44ནང་ནས། ད་དྲི་བ་44ཡོད་པ་བྱས། ལན་འདེབས་པའི་ཆེད་དུས་ཡུན་སྐར་མ་1ཡོད་རེད། ད་ལན་རྒྱབ་པའི་ཆེད་དུ་སྐར་མ་1གོ་སྐབས་སྤྲད་ཀྱི་རེད། སྐར་མ་1འདི་ཡོལ་སོང་པ་ནས་དེ་ཚར་རེད། དུས་ཚོད་རྫོགས་རེད། ཨ་ནི་ལན་འདི་འགྲིག་སོང་པ་ཡིན་ན་ཨང་ལྔ་ཐོབ་ཀྱི་རེད། ཨང་ཀི་ལྔ་རེད་བ། པོ་ཡིན་ལྔ། ཨ་ནི་ད་སྡེ་པ་གཅིག་གིས་ལན་མ་འགྲིག་ན་ད་སྡེ་པ་སུ་ལ་གོ་སྐབས་རག་གི་འདུག་འདི་ལན་མ་འགྲིག་ན་ཨ་ནི་སྡེ་པ་རྗེས་མ་ལ་གོ་སྐབས་ཐོབ་ཀྱི་ཡོད་རེད། འདི་གི་རྗེས་ལ་དེ་སྡེ་པ་གཞན་མ་བྱེད་བ་འདི་ལ་གོ་སྐབས་ཐོབ་ཀྱི་ཡོད་རེད། སྡེ་པ་རྗེས་མ་དེ་ལན་འདེབས་པའི་ཆེད་དུ་སྐར་མ་ཕྱེད་ཀ་ཡོད་རེད། སྡེ་པ་རྗེས་མ་དེ་ལ་སྐར་མ་ཕྱེད་ཀ་མ་གཏོགས་ཡོད་མ་རེད། སྐར་མ་ཕྱེད་ཀ་ཡོད། སྡེ་པ་རྗེས་མའི་ལན་འགྲིག་པ་ཡིན་ན་ཨང་གསུམ་ཡོད་རེད། ཨང་ཐོབ། སྡེ་པ་གཅིག་འདི་ལན་མ་ཕོག་ནས་སྡེ་པ་གཅིག་ལ་ཕར་ཨ་ནི་གོ་སྐབས་ཐོབ་སོང་པ་ཡིན་ན་དེ་ལ་ལན་འགྲིག་པ་ན་ཨང་གསུམ་མ་གཏོགས་ཡོད་མ་རེད། པོ་ཡིན་གསུམ་ཐོབ་ཀྱི་རེད། ཨ་ནི་ལན་མ་འགྲིག་ན་འདི་གི་རྗེས་ལ་གོ་སྐབས་ཡོད་མ་རེད། ད་འདི་གི་རྗེས་མ་རྒྱབ་ལོགས་མི་དེ་ད་འགྲོ་གི་མ་རེད་ད། གོ་སྐབས་འདི་འགོ་དང་པོ་སྒྲིག་གཞི་འདི་ཡིན་ལོ། འགོ་དང་པོ་ན་ཚང་མ་མཁྱེན་སོང་རོ། རྫས་འགྱུར་ལ་བརྟག་དཔྱད་བྱེད་མཁན་དེ་སུ་ཡིན་ནམ། གོ་ཚོད་སོང་ང་། དང་པོ་འདི་ཡིན། ད་འདི་རྗེས་ལ་གདམ་ག་དེ་ལ་ཀ་དགེ་རྒན། ཁ་ཞིང་པ། ག་སློབ་མ། ང་ཚན་རིག་ཚན་རིག་པ། ཚན་རིག་པ། ལགས་སོ། ཏག་ཏག་འགྲིག་ཤག་ལགས་སོ། ཨ་ནི་ད་དྲི་བ་11ནས་17བར་འཛིན་རིམ་དང་པོ་ནས་ལྔ་པའི་སློབ་ཕྲུག་གི་ཆེད་དུ་ཡིན། ད་གཙོ་བོ་དེ་ཁོང་རྣམ་པ་ཆེད་དུ་རེད། ཡིན་ན་ཡང་ཁོང་རྣམ་པ་ལན་མ་ཕོག་ན་སོ་སོ་ཊིམ་གྱི་མི་གིས་རྒྱབ་ཆོག་གི་ཡོད་རེད། ཆེད་དེ་ཚོ་གི་རེད་བ། གོ་ཚོད་སོང་རེད་བ། དེ་རེད། དྲི་བ་དང་པོ་དེ་ད་ཨརྱ་དེ་བ་རེད་བ། རླུང་དང་ཉི་མ་མི་གསུམ་གྱིས་སྒྲུང་བཤད་སྐབས་སྐད་ཆ་འདི་སུས་སུ་ལ་བཤད། དཔེར་ན། ངས་ཁོའི་སྟོད་ཐུང་ཕུད་ཐུབ་མ་སོང་། གོ་ཚོད་སོང་། གདམ་ག་ཀ་དགེ་རྒན་གྱིས་སློབ་ཕྲུག་ལ། ཁ་སློབ་ཕྲུག་གིས་དགེ་རྒན་ལ། ག་རླུང་གིས་ཉི་མ་ལ། ང་ཉི་མ་ཡིས་རླུང་ལ། རླུང་ཉི་མ། ལ། རླུང་ཉི་མ། ལགས་སོ། ཏག་ཏག་འགྲིག་ཤག་ལྷ་སའི་གཙུག་ལག་ཁང་གང་དུ་བཞེངས་ཡོད་དམ། རེད་བ། ཨ་ནི་གདམ་ག་དང་པོ་ཀ་རི་སྒང་། ཁ་ཐང་གི་དཀྱིལ། ག་ཆུའི་དཀྱིལ། ང་ནགས་ཚལ་དུ། རི་སྒང་། རི་སྒང་། ལགས་སོ། ཏག་ཏག་འགྲིག་ཤག་དམ་ཆོས་ཡིད་བཞིན་ནོར་བུ་ཐར་པ་རིན་པོ་ཆེ་རྒྱན་ཞེས་བྱ་བའི་གཞུང་འདི་ཉིད་མཛད་པ་པོ་སུ་ཡིན་ནམ། གདམ་ག་ཀ་རྗེ་མར་པ་ལོ་ཙཱ་བ། ཁ་ལྷ་རྗེ་བསོད་ནམས་རིན་ཆེན། ག་སློབ་དཔོན་འཕགས་པ་ཀླུ་སྒྲུབ། ང་འཕགས་པ་ཞི་བ་ལྷ། ལྷ་རྗེ་བསོད་ནམས་རིན་ཆེན། ལགས་སོ། ཏག་ཏག་འགྲིག་ཤག་ཁྱེད་ལ་དྲི་བ། དྲི་བ། དགེ་བའི་བཤེས་གཉེན་བཞི་ལས་ལས་དང་པོ་པ་ལ་དྲིན་ཆེ་ཤོས་དེ་གང་ཡིན། གདམ་ག་ཀ་དགེ་བའི་བཤེས་གཉེན་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ། ཁ་དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ། ག་དགེ་བའི་བཤེས་གཉེན་ལོངས་སྤྱོད་རྫོགས་པའི་སྐུ། ང་དགེ་བའི་བཤེས་གཉེན་སངས་རྒྱས་སྤྲུལ་པའི་སྐུ། དགེ་བའི་བཤེས་གཉེན་སོ་སོ་སྐྱེ་བོ། ལགས་སོ་ལགས། འདི་ཏག་ཏག་འགྲིག་ཤག་དྲི་བ། དྲི་བ། ད་ངེས་པར་འཆི་དགོས་པའི་རྒྱུ་མཚན་ཅི། གདམ་ག་ཀ་ཚེ་སྐར་གཅིག་གིས་མཛེས་པའི་ཕྱིར་དང་། ཁ་ལུས་འདུས་བྱས་ཡིན་པའི་ཕྱིར་དང་། ག་སྔར་མ་ཤི་བ་ལུས་པ་མེད་པའི་ཕྱིར་དང་། ང་ཡང་ན་དེ་དག་ཐམས་ཅད་ཡིན་པའི་ཕྱིར་ན་ད་ངེས་པར་འཆི་བ་ཡིན། ང་། ང་ཡི། ང་ཡི་རེད། ལགས་སོ། ཏག་ཏག་འགྲིག་ཤག་ད། ལགས་སོ། ཨ་ད་དེ་སོ། ཨོ་ལགས་སོ། ཨ་ནི་འདི་ད་དེ་གི་ཨ་བོ་ཨའི་ལེ་ཙན་ཨམ་རོ་སར་མིས་ཨ་རུ་ལེ་མོ་ཀོ་ཤན་རག་ནི་ཙན་ཚུ། ཡོ་ཀོ་ཤན་ཙན་སར་མིས་སློབ་དཔོན་ཨ་རུ་སོ་བེ་ལ་གི་ཨོ། ཏ་ར་ཨ་ག་རེ་མོ་སར་མིས་ཨ་རུ་སོ་ནི་ཙན་ཚུ། ཨ་ནི་ཏེ་པར་ཀོ་ཤན་ཨ་ཡེ་ན་བོ་ནི་ཨ་ནི་མོ་སློབ་དཔོན་ཁྲོ་མོ་པ་སན་ཚུ། नेपालमा तीनवटा बुद्धिस्टको महास्तूप कुन कुन हो? स्वयम्भू, बौद्ध अनि नवबुद्ध। लस्, अनि यो एकदम सही एन्सर दिनुभयो। गौतम बुद्धले पहिलो पटक धर्म प्रवचन कुन ठाउँमा दिनुभयो? सर मिसले नै है यो पनि। हजुर। सारनाथ। एकदम सही एन्सर दिनुभयो। हाल नेपालको शिक्षा मन्त्री को हुनुहुन्छ? བལ་ཡུལ་གྱི་ད་ལྟའི་ཤེས་ཡོན་གྱི་བློན་ཆེན་སུ་ཡིན་ནམ། ཨ་ཤོ་ཀུ་མར་ཙན་ཀེའོ། ཐ་པ་འོ་ཡི་མ་ག་རོ་ཡི་ཀེའོ། རའི། ཨོ་ལགས། ཨ་ནི་ཐིག་གི་ཨན་སར་ཨ་ཡོ་ཡི། ད་དེ་རིང་སྤྱི་ལོ་2023ལོ་ང་ཚོ་གང་ཟེར་དབྱར་གནས་ཀྱི་གོ་སྐབས་བཟང་པོ་དང་སྟབས་བསྟུན་ནས་ང་ཚོ་སྔོན་གྱི་ང་རང་ཚོ་གཞི་རིམ་གྱི་དགེ་བའི་བཤེས་གཉེན་རྣམ་པ་ཚོ་དཀའ་ལས་བརྒྱབ་པ་ལ་བརྟེན་ནས་འོ་བརྒྱལ་གནང་བ་ལ་བརྟེན་ནས་ལབ་ན་རེད། དེ་འདྲ་ལ་བརྟེན་ནས་ང་རང་ཚོ་གཞི་རིམ་སློབ་ཕྲུག་རྣམ་པ་ཚོ་ག་ཟེར་ད་རིག་པའི་གི་རྩལ་དེ་ཡ་རྒྱས་ཀྱི་དང་འདི་འདྲའི་གི་དགོས་པ་རྒྱུ་མཚན་མང་པོ་ལ་བརྟེན་ནས་ཨ་ནི་སི་ཡ་འདི་འདྲའི་བྱ་བ་བཟང་པོ་ཞིག་གྲུབ་ཡོད་པ་རེད། ཨ་ནི་འདི་དེ་ཨ་ནི་རྣམ་པ་ཚོ་ཚང་མ་གི་འདི་ལ་ཡ་སློབ་ཕྲུག་དེ་ཚོ་གི་རྗེས་སུ་ཡི་རང་དང་འདི་ག་ནང་བཞིན་དེ་ནི་སློབ་དཔོན་རྣམ་པ་ཚོ་གི་བྱ་བ་བཟང་པོ་བསྒྲུབས་པ་དེ་ལ་ཡ་གྲུབ་འབྲས་ཡག་པོ་ཅིག་བཟོ་ཡ་དེ་ཨ་ནི་སློབ་ཕྲུག་རྣམ་པ་ཚོ་གི་དགེ་མཚན་ཡིན་ཙང་ཨ་ནི་འདི་ནི་མུ་མཐུད་གནང་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ད་མདོར་ན་དེ་རིང་གང་ཟེར་ད་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བའི་དེ་ནི་སློབ་དཔོན་དང་དེ་ག་ནང་བཞིན་ང་རང་ཚོ་ཕྱི་ཕྱོགས་ཁག་ནས་ཕེབས་པའི་དགེ་རྒན་རྣམ་པ་ཚོ་དང་དེ་ག་ནང་བཞིན་སློབ་ཕྲུག་ཡོངས་ཐམས་ཅད་ལ་ནི་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། སྒོ་གསུམ་ནི་གང་དང་གང་ཡིན། སྒོ་གསུམ་ནི་གང་དང་གང་ཡིན་ནམ། ལུས་ངག་ཡིད་གསུམ། འགྲིག་སོང་ལ། དཀའ་ལས་ཁག་པ་འདའ་དཀའ་ཡིན་ན་བཀའ་སློབ་ཀྱི་བཀའ་གང་ཡིན། འདི་ད་བདག་ཅག་ངོས་འཛིན་ཡར་འདུག་བ་ལ། དཀའ་ལས་ཁག་པ་འདའ་དཀའ་ཡིན་ན་བཀའ་སློབ་ཀྱི་བཀའ་གང་ཡིན། བདག་ཅག་ལ། ལ་གསལ་པོ་ཅིག་གསུང་ཨ། བའུ་ཀ་ཀ། འགྲིག་སོང་ལ། ད་ས། ཤིང་ནགས་ཀྱི་རྒྱལ་པོ་སེང་གེ་ཡིན་ན། བྱེ་ཐང་གི་གྲུ་གཟིངས་སུ་ཡིན་ནམ། ས་པེ་ལེ་བོ་ནི་དེ་ལྕགས་ལེབ་སྤུག་དེ་ན་ད། ལགས་སོ། ཨ་ནི་ད་འགོ་བཙུགས་ན་ལོ། དྲི་བ་དང་པོ་དེ། ཉི་མ་ཤར་བའི་ཕྱོགས་དེ་གང་ཡིན་ནམ། ལ། སུ་རེད། ཁོང་ཕྱོགས་གླང་གི་སྡེ་པ་ཡིན། ཉི་མ་ཤར་བའི་ཕྱོགས་དེ་གང་ཡིན་ནམ། ལན་སྐྱོན་གནང་། ཤར། ལགས་སོ། ཏག་ཏག་འགྲིག་ཤག། ལ་དོན་གྱི་ཕྲད་གང་དང་གང་ཡིན་ནམ། སུ་རེད། ཕྱོགས་གླང་ཡ་ད་ལན་སྐྱོན་གནང་། སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ། ཏག་ཏག་འགྲིག་ཤག། དྲག་པོ་གཉིས་ལ་ཀ་བ་གཅིག་གང་རེད། སུ་རེད། ཡ་ལན་སྐྱོན་ཡ། ལ། སྣ་ཁུང་། ཏག་ཏག་འགྲིག་ཤག། ཡ། ལགས་སོ། མི་བརྒྱ་ལ་སྐེ་རགས་གཅིག་གང་རེད། ཡ་ཁོ་ཀྱག། ཚང་མ་ཏག་ཏག་འགྲིག་ཤག། ལགས་སོ། ཨ་ནི་དེ་རིང་གི་ད་དུས་ཚོད་ང་ཚོ་དེ་རིག་རྩལ་འགྲན་བསྡུར་དེ་ད་དེ་རིང་དེ་བ་ང་ཚོ་མཇུག་བསྡུས་ཡིན། ཨ་ནི་སློབ་དཔོན་སངས་རྒྱས་སྐྱབས་ལགས་དེ་སྡོམ་རྩིས་སྐྱོན་གནང་རོགས། ཨ་ནི་ང་ཚོ་ཨང་དང་པོ་དང་ཨང་གཉིས་པ་ནི་སུ་བྱུང་ཤག་བྱུང་མ་ཤག་ང་ཚོ་དེ། ཨ་ནི་ད་ཕུན་ཚོགས་སེང་རོ་ཅག་ད་དེ་དེ་རིང་གི་དེ་བོད་ཡིག་གི་རིག་རྩལ་འགྲན་བསྡུར་དེ་ལ་ཨང་དང་པོ་དེ་སུ་རེད་ཟེར་ན་ཀླུ་སྒྲུབ་སྡེ་པ་རེད་ཤག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་འཁྲུགས་པ་སྲིད་པའི་མཚོ་ལས་འགྲོ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་སྐྱེ་གྱུར་ཅིག་སྐྱེ་བ་ངེས་པ་མེད་པ་གོང་ནས་གོང་དུ་འཕེལ་བར་